ཨ་ནི་པཱ་ལགས་རྙིང་པ་ཉོས་ཡོད་མ། ཡ་ང་ཚོ་པྲེང་ཁྲ་རེད་པྲེང་པྲེང་། པཱ་ལགས་ལ་གོ་རྟོགས་ཡོད་རེད། ག་རེ་ཆུན་དེ། ཁོ་འདི་ན་གཅིག་བླུགས་ས་ཡ་སྐད་ཆ་བྱེད་མ་ཤེས། འདི་ན་འདི་ཨེ་པོན་འདི་ན། ང་ཐུགས་རྗེ་ཆེ་བུ་མོ་ཐུགས་རྗེ་གནང་། འདིར་འདིར་པར་ང་རྐང་པ་བར་བཞེངས། རྐང་བ་ནི་བ་ནི་བ་ནི་ཁ་ཚ་མ་བཞག་ནི་ཟེར་ནི། This is my daughter, okay? This is my dad, okay? This is my dad. You my granddaughter. Granddaughter. Granddaughter is next time. Second step. First, this is my daughter. ཆུ་བཞི་ལྡན་མི་དེ། ཡ། ཡ། ཨ་མ་ག་བ་ལ་ཨ་མ་གྲོགས་པོ་ཞིག་འདུག་ལ། པཱ་ལགས། ཨ་མ་ག་བ་ལ་ཨ་མ་གྲོགས་པོ་ཞིག་འདུག་ལ་སྙིང་རྗེ། དེ་ཤི་ད་ང་ནི་སུ་རེད་ང་ཚོ། རྣམ་གཞག་དང་སོ་མ་དེ་དེ་ར་ཡང་ན་དེ་དེ་ཡང་སུ་ཞིག་ཁྱོད་རེད་ང་། རེད་དེ་སོ་མ་རེད་ང་། སོ་མ་རེད་ང་། ཁ་ལག་རེ་ཏི་ཤི་ག་ཨ་མ། ཁོ་ནི་ག་རེད། མོ་པོ་འདིར། མོ་པོ་འདིར། སོ་ག་འདིར་སོ། ཤི་ན་ལ་ང་ལ་ཅི་པ་ཅི་ཡ་རེད་འོ་ད་ཡ་ཁོ་ཅི་སོ་ཅི་ལ། ཨ་ནོ། ཉེ་རང་ཚོ་ཆོས་ཆོས་ནོ། ད་འདི་པར་སྤོ་བོ་ཅི་འདི། ཞབས་ཏོག་རྒྱག་ས་འདི་ཕར་བཞག་འོ། ག་རེ། ཀྱེ་ག་རེ། Oh my god. ག་རེ། ཁ་དེ་སུ་འདུག་སུ་ལག་པ་ཡག་པོ་མ་སེ་མ་བྱེད། པཱ་ལགས། དེ་ཤི་ལ། ཁྱོད་རེ་ཉིན་ལ་སོ་ཡིན། ངས་ཧ་ཅང་ལག་པ་ཡག་པོ་མ་བྱེད་ཁ་ཤོར་ར། ག་རེ། ངོ་མ་འདུག་ཁོ་ཡག་པོ་མ་བྱེད་ར་རྫུན་མ་འདུག་ལག་པ་ཡག་པོ་སེ་མ་བྱེད། ལག་པ་ཡག་པོ་སེ་མ་བྱེད། མ་ཤེས་དེ་ཁ་ཤས་པི་ཁ་ལོག་པི། མོ་རེ་ཁྱིམ་དུ་ཆུ་དུ་དོ། སེམས་དང་ཆུ་མི་རེད། ག་རེ། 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 I am also computer. ག་རེ་ག་རེ་ག་རེ། You know, this is just something you are also saying. I is understanding. ག་རེ། Something. ད་ཚེ་མི་ཤེས་སོ་བྱས་མ། ག་རེ། ག་རེ་བསམ་ནི། དེ་ལོག་ལི་པིང་། ལོག་ལི་པིང་། Very, very clever. དེ་ཚོ་དེ་ཚོ་དེ་ཚོ་ག་རེ། ཤེས་ཤེས་ག་རེ། མ་པ་ལ་ཁོ། འདི་ལ་འོ་དྲན་སོང་། ཨ་ནི་བི་ལོག་བཟོས་ཡིན་པས། ཕོན་གཟིགས་པོ་དེ་ནས་ཕོན་གོབ་ཏོ་དེ་ནས། ངས་བི་ལོག་བཟོས་ན་ནི་མི་ཚོ་མཐོང་མ་རེད། ཨ་ནི་མི་ལྟ་ཡིན་མ་རེད། ལྟ་ཡིན་མ་རེད། ཕོན་གོབ་ཏོ་ནས་བཟོས་ན་མི་དགའ་ཅི་བོར་ད། པ་ལ་ཕོན་སྟོན་ད་ཕོན། ཕོན་སྟོན་ད། སྟོན་ད། ཕོན་གཟིགས་པོ་རེད་ད་པ་ལ་ཞིག་ཨའི་ཕོན། ཨའི་ཕོན། པ་ལ་ཕོན་ད་དེ་ཡོད་གཟིགས་པོ་རེད་དེ། ཨའི་ཕོན་རེད། ཨའི་ཕོན་6། ཡོད་གཟིགས་པོ་རེད་ད་དེ། ར། ཨའི་ཕོན་6། འདི་གཟིགས་པོ་མ་རེད། གོང་མ་ཨ་ཅོ་རེད་པ་ལ། དེ་ད་གོང་ཆེན་པོ་རེད་ཀྱེ། ར། གོང་ཆེན་དེ་སྟོང་ཕྲག་60། ཨ་མ་ཀྱེ། ཨ་ནི། ཕོན་དེ་ནི་སེར་ཀ་ཕེབས་ཤེ་ན་ཚལ། སེར་ཀ་ཡིན་ན་ག་ཡིན་མ་ན། སེར་ཀ་ད་སྙིང་རྗེ་རེད་ཤི་གི། ཁོང་གོ། ག་ཡིན་མ་ན་ག་ཡིན་མ་ན། ཡ། ཕོན་very good. ཕོན་very good ར། ཨ་དེ་མི་ཚང་མ་དེ་ངའི་པཱ་ལགས་རུ་ཞུ་བ་དང་སྙིང་རྗེ། ཕོན་ག་འདྲ་རྫིག་པོ་ཡོད་ན་ཉར་བསྡད་འདུག་ཨ་ལས་ཨ་ཅག་ཕོན་གོབ་ཏོ་ཡོད་ན་ཉར་བསྡད་འདུག་འོ་ན་རང་རྫིག་པོ་རེད་མ་རེད། རྫིག་པོ་ཡོད་ལེ་ར་བ་འགྲོ། འདི་གོ་ད། ཆག་ཀ་ཡོད་ལེ། ཆག་ཀ་ཡོད་རེད། ཨ་ལེ། ཆག་ཀ་ཡོད་ལེ་ས་ལེ། མཐོང་ཚར་དང་མི་ཚང་མ་ཡི་གོ་བསྡུར་ཡིན་པ། ཨ་ནི་ངས་ཁྲག་ཁྲག་ལ་ཏུ་ས་རེད། མ་ཟ་བྱུང་མི་ཚང་ཁ་ཐུག་ལ། པ་ལ་ཁ་ཆེ་མ་རེད་འགྲོ་གི་འདུག་ད་ག་མ་ར་པ་ལ། ཁ་ཚན་ཆགས་སེ། མ་ད་ས་ལ་ཁ་ལ་ལ་ཁ་བྱུང་ད། ཏེས་ནམ་ལ་ན་མ་འགྲིག་ར་ཧ་ཤ། ནུབ་ཅུ་དུ་ཤི་ཡ། ནུབ་ཅུ་དུ་ཤི་ཡ། ཏེ་སོ་ནམ་ལས་ལ་ལ་ན་ནི་ཇོ་ལུང་ལ་ནི་ད། ཁ་ཤ་ལ་ཁ་ཡོང་མ་སི་ཁ་ཤ། མ་ཡོང་མ་འགྲིག་ལ་ཀུ་ཤུ་ཆུ་འདེབས་ལ། མོ་ཡི་རེ་ཁྱི་ཕྲུག་ཆུ་རེ་ཆུ་མེད་དུ་ཉིན་ཆུ་རེ་ལ། ཟུ་མ་རོ་ཁྱོད་རང་རེ་ཁྱོད་རང་རེ་དེ་མ་ཧ་རེ་ཟུ་མ་རོ་ཇོ་ཧོ་པོ་ཉི་ཉི་ཧ་སི་མོ་དེ་ཅིག་མ་ཆ་ཆེ། ག་རེ། ག་རེ་ཡིན་ཧ་རོ་ཟུ་མ་རོ། ཟུ་མ་ཧ་རོ་ཟུ་རུ་ཤིག་ཡ་ལ་ན་ནི་ཡ་ལུང་ས་ཉོ་རུ་བྱེད་དུ་ར། པ་ལ་ལ་པོ་རོ་མེ་ན་ཇོ་ད། པ་ལ་པོ་རོ་མེ་ན་ཇོ་ད། བེད་མེ་ན་ཇོ་ད། སི་ཀིན་ས་དེ། ཟོས་ཡོད་པའི་རུ་མ་ཟོས་ན། མ་དེ་ཨར་ཅི་ནི་ལ་ཟོས་འོང་ཡོད་མ་རེད་ད། ཟོས་ཡོད་ཟོས། དེ་གླིང་དུ་ཨ་ནི་དེ་གླིང་དུ་ཨ་ནི། It's a prank. ག་རེ། པ་ལ་དེ། ཡེ་ལ་ཏི་ཁ་མི་པ་ལ་གོ་མ་རེད་ཅེ་ཨ་མ་ཨ་མ་ཨ་མ། You deserve it, you deserve it. པ་ལ་པ་ལ་དང་ཡ་ཅང་ནོ་ཅི་སོ་ཅི་ལ་don't kiss. Don't kiss this kid. Kiss. པ་ལ་kiss. པ་ལ་དང་ཡ་ད་ཁ་ཆེ་མ། ཧ་གོ་ཚ་སོང་། ག་འདྲས། I know surprise. I know surprise. This two is saying something this, this. མ་རེད་མོ་མོ་མོ། ངས་ལབ་མེད་བཟོ་མ་ལ་ཡང་ང་ལ། Okay, you ངས་ལབ་མེད་ཁྱོད་རང་གིས་ལབ་དེ། No, I say ད་ལྟ་ལབ་སོང་། ཁོ་རང་གིས་ལབ་དེ། Understanding ལབ་སོང་། ཨེ་ནི་རོ་པ་ལ་ཕོན་ནི། མ་རེད་མ་རེད། ངས་ད་པ་ལ་ཡ་པ་ལ་ཡིད་ཆེས་ད་པ་ར་ལ་ཡ། དེ་དེ་ལས་དུ་ཡ་ཡང་དངོས་གནས་རེད་ཆེས། But, but, ཡིན་ནས། But he is doing this something, my phone is where? ད་ལྟ་བར་དུ་ལ་ངའི་ཕོན་ལག་པ་ཆག་མ་མྱོང་། This time this where? Prank the side འདི་ལ་ཡ་མི་འདུག་མི་སུ་གང་ཡང་མ་ལ་ན་བེ་སི་ཡ། ཡ། འདི་ཉིད་ལ་ཕ་ལོབ་ཆེ། ད་ལྟ་ཕ་ལོབ་ཆེ་མ་ད་པ་ལ་ཡིད་ཆེས་ད། ཡིན་ནའི་ཨ་མ་ ཡིན་ནའི་འདི་ཚོགས་ལ་མ་རེད་མོ། ཨ་མ་མགོ་འཁོར་སོང་། མ་ད་ཨ་མ་ད་མགོ་འཁོར་རེད་སྙིང་རྗེ། ཡིན་ནའི་འདི་པེ་ཤ་ཨིན་འདྲ་འཕྲོག་ལ་མ་རེད། འཕྲོག་ལ་མ་ཆེ་འདི་མ་རེད། སོ་སོ་པ་ལ་འཕྲོག་ལ་རེད་བ། ཉ་ད་འདི་ག་རེད་དེ། ད་སུ་ཉོ་ངེས་སུ་རུང་ལ་མ་སྐྱེ་བ། ཉོ་ངེས་དེར་ཏེ་གི་གེ། ཉོ་ངེས་དེར་ཏེ་གི་གེ། ཉོ་ངེས་དེར་ཏེ། ཁོ་མར་ད་མོ་ལ་མར་ད། ཨོའི། སུ་ཡིན་ནའི། ཁོ་རང་གཉིས་གཅིག་གོ་ལ། མར་ད་སུ་ཡིན་ནའི་ལ། ཁོ་རང་གཉིས་ལ་ད་ཉར་ཆོག་པེ་ཤ་འཕྲོག་ལ་རེད་བ་ལེ། པེ་ཤ་འཕྲོག་ལ་ཨ་ཅིན་དུ་མ་པ་ལ་དེ། This is very good. ད་now you can use Google Pay and everything here, okay? Yeah, འོན་ཏེ་མེན་གུ་གལ་པེ་ལ་ཚང་མ་བྱེད་ཆོག་ད། ཨ་ནི། ཉི་མ་ནས་གུ་གལ་པེ་གུ་གལ་པེ་ལ་ཅོ། ཨ་ཀེ་པོ་རགས་ཀེ་ཀིའུ་ཏང་ཀེ་པོ་རགས། པོ་རགས། Prank successful. ཨ་མ་ད་ཝའི་གོ་ཐོབ་ཤག་ཨོ་ད་གར་སེ་སེ་མི་ཁུ།